བཅུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སངས་རྒྱས་ཀུན་གྱི་ངོ་བོ་རྡོ་རྗེ་འཆང་། གྲུབ་མཐའ་ཀུན་གྱི་དབང་ཕྱུག་འབུལ་བ་པོ། དགེ་འདུན་ཀུན་གྱི་འདྲེན་མཆོག་ས་སྐྱ་པ། བརྒྱུད་པའི་བླ་མ་རྣམས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུའི་མངོན་སུམ་མཚོན་བྱེད། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་རྟག་ངུ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། ཨོཾ་སྭ་སྟི་སྭ་དམ། ཆོས་ཀྱི་རྒྱལ་པོ་འགྲོ་བའི་དེད་དཔོན་མགོན། གདུལ་བྱ་དོན་མཐུན་དཔལ་ལྡན་ས་སྐྱ་རུ། ཆོས་འཁོར་དགེ་བཤེས་སྦྱིན་བདག་ར་བ་ཡི། ཉེ་ཞའི་གྲོགས་ལ་དམ་པར་གནས་བཟུང་སྟེ། སྤྲོས་པའི་གནས་སུ་སྐྱེ་བ་མང་པོ་ཡི། ཆོས་ཀྱི་ཐོ་རངས་ཞི་བར་གཤེགས་ཀྱི་བར། རབ་ཏུ་ངོ་མཚར་རྣམ་ཐར་དཔག་མེད་རྣམས། མདོར་བསྡུས་ཆོས་ལ་གུས་པར་ཉན་པར་བགྱི། བྱང་ཆུབ་སེམས་ཀྱི་ལམ་སྤྱི་བོར་བསྟེན། ཡོན་ཏན་དཔག་མེད་རིན་ཆེན་རྒྱན་གྱིས་མཛེས། ཤེས་རབ་ཟབ་མོའི་ཡུམ་གྱི་རྒྱ་མཚོ་ཕྱུག། དབང་འབྱོར་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། དམ་པའི་དུས་ན་འོད་ཀྱི་འཇིག་རྟེན། ཆ། ཡོངས་ལ་མ་ནུས་བདེ་ཡི་རྣམ་པ་བརྒྱད། མཁའ་འགྲོ་དབང་པོ་དཔག་ཡས་མཁའ་ལ་འདུད། མི་འགྱུར་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། ཆོས་ཀྱི་མ་མོ་མ་ལ་ཁོང་དུ་ཆུད། གཞོན་ནུའི་དུས་ནས་ཡོན་ཏན་ཐམས་ཅད་རྫོགས། མཁས་པའི་དུ་མ་ཚོགས་ཀྱི་དབུས་སུ་བཏུད། བློ་ལྡན་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། མི་ནས་མིར་གྱུར་སྐྱེ་བ་25། འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་གྱུར་པའི། བཟོ་དང་གསོ་བ་སྒྲ་རྩིས་ནང་དོན་རིག། མཚུངས་བྲལ་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། སྲིད་པ་ཀུན་ཏུ་ལེགས་པར་སྦྱངས་པས་ན། རྨི་ལམ་ན་ཡང་ཆོས་ཀྱི་སྒོ་རྣམས་ཀུན། དགེ་བའི་བཤེས་ཀྱིས་དངོས་སུ་གདམས་པ་མཛད། རྣམ་དག་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། ཟབ་མོའི་ལམ་གྱིས་བྱིན་གྱིས་བརླབས་པའི་ཚེ། རྗེ་བཙུན་བླ་མ་འཇམ་པའི་དབྱངས་སུ་གཟིགས། སྐད་ཅིག་གཅིག་ལ་ཆོས་རྣམས་ཐུགས་སུ་ཆུད། ཐུགས་སྤྲུལ་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། ཐབས་ཀྱི་ལམ་གྱིས་འབྱུང་བཞི་རབ་ཏུ་སྦྱངས། ངག་གི་བཟླས་པ་ཁྲོ་ཞལ་དངོས་སུ་གཟིགས། བླ་མའི་དྲིན་གྱིས་རྟོགས་པ་མཆོག་ཏུ། སྤྱན་འདྲེན་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། རྟོག་གེ་ངེས་པའི་དགེ་བ་ཐམས་ཅད་དུ། ལུང་པའི་མཁས་པའི་རྟོག་གེ་ཟིལ་གྱིས་གནོན། མཁས་པའི་གྲགས་པས་ས་སྟེང་ཐམས་ཅད་ཁྱབ། འཇིགས་བྲལ་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། ཡོངས་སུ་འཛིན་པའི་རྟོག་པ་ཀུན་ཏུ་སྤངས། ཆོས་ཀྱི་སྦྱིན་པ་རྟག་ཏུ་ལེགས་པར་བཏང་། གཞན་གྱི་དོན་ལ་ངལ་བ་མི་མངའ་ཡི། བརྩེ་ལྡན་ཆོས་ལ་སྤྱི་བོས་ཕྱག་འཚལ། གདུལ་བྱ་དོན་དུ་གཉེར་བའི་ཚུལ་སྟོན་ཚེ། འཇམ་པའི་དབྱངས་དང་འཇམ་མགོན་བློ་ལྡན་དང་། ཞི་བ་ལྷ་དང་འཕགས་པ་ཀླུ་སྒྲུབ་ཀྱི། མྱོང་ཚོར་ཆོས་ལ་སྤྱི་བོས་ཕྱག་འཚལ། བསམ་པ་དག་པའི་གདུལ་བྱ་འགའ་ཞིག་གིས། འཇམ་པའི་དབྱངས་སུ་མིག་གིས་མཐོང་གྱུར་ཅིག། འཕགས་པའི་རྣམ་གཏམ་དེ་དེ་ལྟར་གྲགས། ལྷུན་གྲུབ་ཆོས་ལ་སྤྱི་བོས་ཕྱག་འཚལ། ཤིང་མོ་སྦྲུལ་གྱི་དབྱར་ཟླ་འབྲིང་པོ་དང་། ལྕགས་ཕོ་ཁྱི་ཡི་སྟོན་ཟླ་ཐ་ཆུང་ཚེས། ལྕགས་མོ་ཕག་ལ་གཞན་དོན་འགྲོ་ཞེས་གསུངས། དུས་ཆེན་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། མིག་འཕྲུལ་ལྟ་བུའི་ཏིང་འཛིན་ལ་གནས་ནས། ཉི་མའི་ང་ཡང་གདུལ་བྱ་འགའ་ཞིག་གི། སྒྲིབ་པ་སྦྱང་ཕྱིར་གཉུག་མའི་ཚུལ་བསྟན་པའི། གསང་བའི་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་བརྩོན་པ་བསྐྱེད་པ་དང་། སྐལ་མེད་རྣམས་ལ་དགེ་བ་སྤེལ་བའི་ཕྱིར། སྐུ་གསུམ་གདུལ་བྱ་ཡང་ཡང་བྱིན་གྱིས་བརླབས། མངའ་བརྙེས་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། གཞན་དོན་གཤེགས་པ་ཐུགས་ལ་འཁྲུངས་པའི་ཚེ། སེམས་མེད་ས་ཡང་རྣམ་པ་དྲུག་ཏུ་གཡོ། ཕྱག་ན་ཀུན་འབྱུང་ལྕགས་ཀྱུ་དུ་མ་སྒྲོག། བྱམས་ཆེན་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། དཀྱིལ་འཁོར་སྒྲུབ་པའི་ཆོ་ག་མཛད་པའི་ཚེ། བླ་མ་རྣམས་དང་ཀྱེ་རྡོ་རྗེ་ཡི། དཀྱིལ་འཁོར་ལྷ་རྣམས་མངོན་སུམ་གཟིགས་པར་གྱུར། དབང་ལྡན་ཆོས་ལ་སྤྱི་བོས་ཕྱག་འཚལ་ལོ། སྤྱན་རས་གཟིགས་ཀྱི་ཕྱག་གི་དབུས་ན་བཞུགས། རྗེ་བཙུན་སྒྲོལ་མ་རྣམས་ཀྱིས་མཐོང་ཚུལ་ཅན། འཇམ་དབྱངས་མགོན་པོ་ཡང་དང་ཡང་དུ་གཟིགས། ཁྱུ་མཆོག་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། སྒྲ་དབྱངས་མི་ཟད་སྒྲོག་པའི་རྒྱལ་པོ་དང་། ཤཱཀྱ་སེང་གེ་སློབ་མར་བཅས་པ་སོགས། སྤྲུལ་པའི་དཀྱིལ་འཁོར་དུ་མ་ཡང་ཡང་གཟིགས། མེས་པོ་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། རྗེ་བཙུན་ཐུགས་དམ་བསྣམས་པའི་ཞལ་སྔ་ནས། ཁྱོད་ནི་ཉི་མ་རྒྱལ་པོའི་བུ་གཅིག་ཕྱིར། དྲི་མ་མེད་པར་སངས་རྒྱས་ཉིད་འགྱུར་ཞེས། ལུང་བསྟན་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། གསང་བའི་གནས་ནི་ལྟ་བ་མི་མངའ་ཞིང་། དབུ་ཡི་གཙུག་ཏོར་མཆོག་ཏུ་ཟབ་པོ་འཕགས། སྨིན་མཚམས་མཛེས་པོའི་ཁ་བ་དུང་ལྟར་འཁྱིལ། མཚན་ལྡན་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། རོལ་མོའི་སྒྲ་རྣམས་མཁའ་ལས་ཡང་ཡང་གྲགས། འཇའ་འོད་སྣང་བའི་གདུགས་དང་བ་དན་འཕྱར། ལྷ་རྣམས་ཕྱོགས་ཀྱི་ས་ཡང་རབ་ཏུ་གཡོས། ཉེར་གཤེགས་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། བྱམས་པའི་སྟབས་ཀྱིས་སྤྱི་བོ་པདྨས་འདུད། ལྷ་མིའི་མཆོད་པ་དེ་ཕུལ་དུ་བྱུང་བ་ཉིད། སྐུ་གདུང་རིང་བསྲེལ་རྟེན་ལྡན་རྟེན་དུ་བཞག། ཕན་དགོངས་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། སྐྱེ་བ་སྐྱེ་བ་རྣམས་སུ་ཡང་དང་ཡང་། མཁས་པ་མཁས་པའི་ཚོགས་རྣམས་ངོས་སྦྱངས་པས། ཚིག་འདི་ལན་རེ་གསུང་རེ་ཐོས་ཙམ་ན། གཞུང་ལུགས་ཀུན་ཤེས་ཀུན་དགའ་རྒྱལ་མཚན་དཔལ། བཟང་པོའི་ཞབས་ལ་སྤྱི་བོས་ཕྱག་འཚལ་ལོ། ཡོན་ཏན་པདྨའི་འོད་ཟེར་ཆོས་ཀྱི་སྐུ། མཚན་ལྡན་རབ་རྒྱས་གསུང་དབྱངས་སེང་གེའི་སྒྲ། ཡིད་བཞིན་ནོར་ལྟར་འགྲོ་བའི་དོན་མཛད་པའི། འགྲོ་མགོན་བླ་མ་བརྒྱུད་ལ་བརྒྱུད་པར་བཅས་པ་ལ། སྐལ་བཟང་ཆོས་འབྲེལ་ནམ་མཁའི་མཉམ་པའི་ཆོས། ལུས་ངག་ཡིད་ཀྱི་སྡིག་པ་སོ་སོར་བཤགས། བསོད་ནམས་ཀུན་ལ་རྗེས་སུ་ཡི་རང་། ཆོས་འཁོར་བསྐོར་ཞིང་རྟག་ཏུ་བཞུགས་པར་གསོལ། མགོན་པོ་ཁྱོད་ཀྱིས་བྱང་ཆུབ་ཚུལ་བསྟན་ཕྱིར། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས་ནས་ཀྱང་། བདག་སོགས་གདུལ་བྱའི་དབྱེ་བ་མི་འདོར་ཞིང་། ཐེག་ཆེན་བདུད་རྩིས་ཚིམ་པར་མཛད་དུ་གསོལ། གཟུངས་དང་སྤོབས་པ་ཆོས་ཀྱི་གྲུར་སྦྱར་ཏེ། ཉོན་མོངས་ལས་དང་སྐྱེ་བའི་ཆུ་བོ་ལས། སེམས་ཅན་ཐམས་ཅད་ལེགས་པར་བསྒྲལ་ནས་ཀྱང་། མཐའ་གཉིས་ལས་གྲོལ་བདེ་ཆེན་སྩལ་དུ་གསོལ། སེམས་ཅན་བུ་ཚ་སྤྱོད་པ་ཅི་འདྲ་ཡང་། ཕ་མའི་བྱམས་པས་འདོར་བ་མི་བགྱིད་ལྟར། རྨོངས་པས་བསླུས་པ་བདག་སོགས་གདུལ་བྱ་ཡི། སྤྱོད་པ་ཅི་འདྲ་དེ་འདྲར་ཐུགས་རྗེས་གཟིགས། སྲིད་པ་ཀུན་འདུས་བླ་མའི་ཞབས་བརྟན་ཅིང་། རྙེད་དང་བཀུར་སྟི་སྒྲུབ་པའི་ཆོས་བྱས་ཏེ། བསྟན་པའི་འདུ་ཤེས་སྐད་ཅིག་མི་འབྲལ་ཞིང་། སྐྱོན་གྱི་རྟོག་པས་གོས་པར་མ་གྱུར་ཅིག། བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་མཚར་མེད་པར་རབ་ཏུ་འཕེལ་འགྱུར་ཞིང་། བྱ་བ་གང་ལ་གཞན་དུའང་མི་རྟོག་པར། ཕན་པའི་འདུ་ཤེས་རྟག་ཏུ་རྙེད་གྱུར་ཅིག། ཕྱག་འཚལ་བ་དང་ཆོས་ཀྱི་བཤད་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་། བྱང་ཆུབ་སེམས་དཔའ་གང་དུ་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་ཉིད་དུ་ཤོག། བདག་དང་གཞན་གྱི་དུས་གསུམ་དགེ་བའི་ཚོགས། དཔག་མེད་མ་ལུས་གཅིག་ཏུ་བསྡོམས་པའི་མཐུས། རྩ་བརྒྱུད་བླ་མའི་རྒྱལ་བ་སྲས་བཅས་ཀྱི། ཟག་མེད་ཐུགས་རྗེའི་དགོངས་པ་ཡོངས་རྫོགས། མི་ཡི་བདུད་དང་རིགས་དྲུག་ཐམས་ཅད་ཀྱི། སྒྲིབ་གཉིས་བག་ཆགས་བཅས་པ་ཀུན་བྱང་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་བསགས་ནས། རྣམ་མཁྱེན་སྐུ་བཞི་དབང་ཕྱུག་ཉིད་ཐོབ་ཤོག། ཁྱད་པར་བདག་ཅག་འཁོར་དང་བཅས་རྣམས་ཀྱི། ཚེ་འདིའི་རྒུད་པ་མ་ལུས་ཞི་བ། བསམ་དོན་ཆོས་དང་ལྡན་པའི་ལུས་གྲུབ་ནས། སྲིད་ཞིའི་ཕུན་ཚོགས་རྒྱས་པའི་བཀྲ་ཤིས་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁོར་བའི་རྣལ་འབྱོར་གཟུགས་ཅན་གཟུགས་མེད་དུ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩེ་ནས་སྐྱེ་གྱུར་ཅིག། བསྟན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བོད་ལ་དགེ་འདུན་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུའི་ས་སྟེང་ཡོངས་ལ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འབད་དང་རྩོལ་བ་མ་གུས་པའི། ཡིད་བཞིན་ནོར་བུའི་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་ཕྱིར། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག།